ལྷན་རྒྱས་སྐུ་ཁམས་བཟང་། གུས་མོ་སྨན་པ་རྗེ་བཙུན་འཆི་མེད་ནས་རྣམ་པ་ཚོ་ལ་ད་རིང་ཕོ་བའི་ནད་གཞིའི་རྐྱེན་གྱིས་ཕོ་བ་བྲང་རྩ་ཆུ་སྐྱུར་ལངས་པ་དང་། ཕོ་བ་སྦོས་པ། ཕོ་བ་ཁེངས་པ། ཕོ་བ་བརྒྱངས་བསྡད་པའི་ནད་ལ་ཕན་པའི་ལུས་སྦྱོང་ཡོ་ག་མི་འདྲ་བ་ཁག་ལྔ་ཞིག་ངོ་སྤྲོད་ཞུ་རྒྱུ་ཡིན་པས་ལྷན་རྒྱས་ནས་ཐུགས་སྣང་ཡོང་བར་ཞུ། དང་པོ་འདུག་བྱས། ཞབས་གཉིས་དེ་འདུག་བྱས། ག་རེ་ཞུ་དགོས་རེད། པིན་ཀྲུམ་བསྒྲིལ་བ་མིན་པ་བྱས། འདུག་བྱས་ནས་ལྷོད་ལྷོད་བྱས་ནས་མར། བཛྲ་ཨ་ས་ན་ལ་འདུག་བཞུགས་གནང་། ཨ་ནི་དེ་ནས་དབུགས་ཡར་ལེན། དབུགས་རིང་པོ་བྱས་ནས་རིང་པོ་བཏང་། ཨ་ནི་ལྷོད་ལྷོད་བྱས། སེམས་པ་ལྷོད་ལ་ཕབ། གཟུགས་པོ་ལྷོད་ལ་ཕབ། ཨ་ནི་ལྷོད་ལྷོད་བྱས་བྱས་དང་པོ་འདུག་བཞུགས་གནང་། དེ་ནས་དབུགས་ཡར་རིང་པོ་བྱས་ཡར་ལེན། ཡར་ལེན་པ་དང་མཉམ་དུ་དེ་ནས་དབུགས་ཕར་བཏང་གནང་དུས་ཙམ་པ་ཨ་ནི་འདུག་བྱས་ག་ལེ་བྱས་མདུན་ལ་ཡར་ཚུར་སྒུར་སྒུར་གནང་བྱས། ཨ་ནི་དཔྲལ་བ་འདི་ས་ལ་བཞག་གནང་། ཨ་ནི་ཕྱག་གཉིས་འདི་འདུག་བྱས་བྱས་མར་ས་སྟེང་སྒང་ལ་མར་བཞག་བྱས། ཨ་ནི་ལྷོད་ལྷོད་བྱས་ནས་འདུག་བཞུགས། དེ་འདྲས་བྱས་བྱས་སྐར་ཆ་ཨ་ནི་20་ཙམ་ཅིག་ལྷོད་ལྷོད་བྱས་བྱས་བཞུགས་གནང་། དེ་ནས་ཡར་ག་ལེ་དབུགས་ཡར་ལེན་ནས་ཨ་ནི་ཡར་ཙོག་ཙོག་ལ་འདུག་བཞུགས་གནང་། ལུས་སྦྱོང་གཅིག་འདི་ཆགས་སོང་བ། ཨ་ནི་ལུས་སྦྱོང་གཉིས་པ་འདི་ཨ་ནི་ག་འདྲ་བྱས་གནང་དགོས་རེད་ཅེས་ཞུས་ན། ཨ་ནི་འདི་འདྲ་བྱས། མདུན་ལ་ཡར་ཕར་ཞབས་གཉིས་འདི་མདུན་ལ་འདུག་བྱས། ཁ་ཐུག་ཕར་བཀྱག་གནང་རེད་བ། ཨ་ནི་ལུས་རྒྱབ་ཀྱི་སྒལ་ཚིགས་འདི་ཚུར་འདྲོང་པོ་བྱས་ནས་བཞུགས་གནང་། ཨ་ནི་དང་པོ་ལ་ཡར་ཞབས་གཡས་པ་འདི་མར་བརྐྱངས་གནང་། ཨ་ནི་ཞབས་གཡས་པའི་འཁྲིས་ལ་གཡོན་པ་འདུག་བཞག་གནང་། གཡོན་པ་འདི་བཞག་གནང་བྱས་གཡོན་པ་འདི་དེ་གཡས་པའི་གི་པུས་མོ་གི་མཚམས་བར་དུ་ལ་ཡར་རྐང་པ་འདི་མར་མནེམ་ནས་བཞག་གནང་། དེ་ནས་སྐུ་གཟུགས་འདྲོང་པོ་བྱས་རེད་བ། དེ་ནས་ཕྱག་གཡོན་པ་འདི་དབུགས་ཡར་ལེན་ནས་ཕྱག་གཡོན་པ་འདི་རྒྱབ་ལ་འདུག་སེ་འཁྱེར་གནང་། དེ་ནས་དབུགས་ཕར་བཏང་། དེ་ནས་ཕྱག་གཡས་པ་གནམ་ལ་ཡར་བརྐྱངས་བྱས་དབུགས་ཡར་ལེན། དེ་ནས་དབུགས་ཕར་བཏང་བྱས་པུས་མོ་འདི་གཡས་གཡོན་པ་འདི་ལ་ཕྱག་གཡས་པའི་གི་གྲུ་མོས་བཀར་གནང་བྱས་ཨ་ནི་ཕར་གཅུས་རིལ་ལོག་ནས་ཕར་རྒྱབ་ལ་གཟིགས་གནང་། དེ་འདྲས་བྱས་ནས་སྐར་ཆ་15་ཙམ་ཅིག་བཞུགས་གནང་། ལྷོད་ལྷོད་བྱས། དེ་ནས་དབུགས་ཕར་བཏང་གནང་བྱས། ཨ་ནི་མདུན་ལ་ཡར་འདུག་སེ་ཁ་ཐུག་འདུག་སེ་འཁྱེར་གནང་། ད་དེ་ནས་ད་རེས་འདི་ལ་ཞབས་གཡོན་པ་འདི་འདི་གནང་དགོས་རེད། ད་གིན་ནང་བཞིན་ཞབས་གཡོན་པ་ཁ་ཐུག་བརྐྱངས་གནང་། ཞབས་གཡོན་པའི་གི་པུས་མོའི་འཁྲིས་ལ་ཞབས་གཡས་པ་འདི་མར་བཙུགས་ནས་ཡག་པོ་བྱས་ནས་བཞག་དཔྱི་མགོ་གཉིས་འདི་ཡག་པོ་བྱས་ནས་ས་སྟེང་སྒང་ལ་བཙུགས་གནང་། ཕྱག་གཡས་པ་འདི་འདུག་སེ་རྒྱབ་ལ་མ་གིའི་ཚངས་རུས་ཀྱི་རྒྱབ་ལ་འདུག་སེ་འཁྱེར་གནང་། དེ་ནས་དབུགས་སླར་ཡང་དབུགས་ཡར་ལེན། ཕྱག་གཡོན་པ་གནམ་ལ་ཡར་བརྐྱངས། དབུགས་ཕར་བཏང་གནང་དུས་ཨ་ནི་གྲུ་མོ་གཡོན་པའི་གི་པུས་མོ་གཡས་པ་ལ་བཀར་གནང་བྱས། ཨ་ནི་ཕར་གཅུས་རིལ་ལོག་ནས་སྒལ་ཚིགས་དང་མཇིང་པ་གཉིས་འདི་འདྲོང་པོ་བྱས་བྱས་ཁ་ཐུག་བཞུགས་གནང་། དེ་ནས་དབུགས་ཕར་བཏང་གནང་བྱས། ཨ་ནི་ག་ལེ་བྱས་བྱས་ཨ་ནི་ཚུར་མདུན་ལ་ཚུར་ཕེབས་ནས་ཞབས་གཡས་གཡོན་གཉིས་ཀ་ཁ་ཐུག་མར་བརྐྱངས་གནང་། ཨ་ནི་ད་རེས་གཉིས་པ་འདི་ཐིག་བྱས། ད་གསུམ་པ་འདི་ག་རེ་གནང་ཡ་རེད། དབུགས་ཡར་ལེན་ནས་ཞབས་གཡས་གཡོན་གཉིས་འདི་ཅུང་ཟད་ཅིག་ཡར་བསྐུམ་གནང་བྱས། པུས་མོ་གཉིས་འདི་བསྐུམ། ཞབས་གཡས་གཡོན་གཉིས་ཁ་ཐུག་མ་གི་ས་སྟེང་སྒང་ལ་བཞག་གནང་། དེ་ནས་དབུགས་ཕར་བཏང་གནང་བྱས། འདི་གི་དེ་འདྲ་ལྟེ་བ་དང་ཕོ་བ་གཉིས་འདི་བརླ་ཤ་གཉིས་ལ་ཕར་སྦྱར་གནང་བྱས། ཨ་ནི་འདུག་བྱས་བྱས་ཨ་ནི་ལྷོད་ལྷོད་བྱས་ནས་ཕྱག་གཡས་གཡོན་གཉིས་ཀ་ཡང་འདུག་ཚུར་མདུན་ལ་འདུག་བཞག་གནང་ན་འགྲིག་གི་རེད། རེད་བ། ཡང་འདུག་གནང་ན་ཡང་འགྲིག་གི་རེད། འདི་འདྲའི་བྱས་ནས་བཞུགས་ཡས་འདི་གི་གྲོད་ཁོག་སྦོས་ཡས་དང་། ཨ་ནི་ཆབ་ཆེན་དཀར་བ་སངས་ཡས་དང་འདི་འདྲ་མང་པོ་ཅིག་ལ་ཐུགས་ཕན་གསོས་ཀྱི་རེད། སྟོད་འདི་འདྲའི་སྒུར་སྒུར་བྱས་ནས་མ་བཞུགས། སྟོད་དང་ཨ་ནི་མཇིང་པ་གཉིས་འདི་ཕར་འདྲོང་པོ་བྱས། རེད་བ། འདི་འདྲ་བྱས་ནས་བཞུགས། ཡང་ན་འདུག་བྱས་བྱས་བཞུགས། ཡང་ན་ཁྱེད་ཀྱིས་འདུག་བྱས་བྱས། ཞབས་གཉིས་ལ་འཇུས་ནའི་འགྲིག་གི་རེད། དེ་ནས་དབུགས་ཕར་བཏང་གནང་། ཨ་ནི་ཙོག་ཙོག་ལ་ཡར་འདུག་བཞག་གནང་། དེ་ནས་ཕྱག་གཡས་གཡོན་གཉིས་ཀ་མར་ཁ་ཐུག་བརྐྱངས་གནང་། གསུམ་པ་འདི་འདི་བྱས། བཞི་པ་འདི་ཨ་ནི་མར་ལྷོད་ལྷོད་བྱས་བྱས་མར་གཟིམ་གནང་། མར་ལྷོད་ལྷོད་སྟེང་གི་སྒང་ལ་འདུག་ལྷོད་ལྷོད་བྱས་ནས་ཉལ། ཨ་ནི་ཞབས་གཡས་གཡོན་གཉིས་ཀ་དང་པོ་མར་ཁ་ཐུག་ལ་གདན་གྱི་མདུན་ལ་ཞོར་ལ་མར་ཞབས་འདི་ཁ་ཐུག་ཕར་བརྐྱངས། ཕྱག་གཡས་གཉིས་ཀ་མར་ལྷོད་ལྷོད་བྱས་ནས་ལྷོད་ལ་ཕབ་ནས་བཞག་གནང་། ཨ་ནི་ སེམས་པ་གཟུགས་པོ་ཨ་ནི་དབུགས་ཀྱི་རྒྱུ་བ་གསུམ་ཆ་ལྷོད་ལྷོད་བྱས། ད་རེས་དེ་ལ་དབུགས་ཡར་ལེན། ཞབས་གཡས་པ་འདི་པུས་མོ་གཡས་པ་ཚུར་བསྐུམ། བསྐུམ་ནས་ཨ་ནི་ཕྱག་གཡས་པ་འདི་གཡས་གཡོན་གཉིས་ཀ་འདུག་བྱས་ནས་འཇུས་གནང་བྱས། ཨ་ནི་ཕར་གྲོད་ཁོག་ལ་ཡ་དམ་པོ་ཕར་འཇུས་གནང་། དམ་པོ་ལ་འདུག་འཇུས་ནས་ཨ་ནི་པུས་མོ་གཡས་པ་འདི་ཨ་ནི་ཕོ་བ་གཡས་ཕྱོགས་ངོས་སུ་གཡས་མཆིན་པ་ངོས་ཕྱོགས་ལ་ཡ་ཡག་པོ་འཇུས་ནས་ཡག་པོ་འདུག་སིམ་གནང་། དེ་ནས་དབུགས་ཕར་བཏང་གནང་བྱས་དབུགས་རྒྱུན་ལྡན་ནང་བཞིན་བཏང་། ད་རེས་དེ་ལ་དབུགས་ཡར་ལེན། དེ་ནས་དབུགས་ཕར་བཏང་གནང་དུས་ཕྱག་གཡོན་པ་འདི་གིས་པུས་མོ་གཡས་པ་ལ་འཇུས་གནང་བྱས་གཞོགས་གཡས་གཡོན་ཕྱོགས་ལ་ཕར། པུས་མོ་གཡས་པ་འདི་ཕར་གཟིགས། ཞབས་གཡོན་པ་མར་ཁ་ཐུག་བརྐྱངས། ཕྱག་གཡས་པ་འདི་ཨ་ནི་ཕར་བརྐྱངས་གནང་བྱས་ཨ་ནི་མཇིང་པ་དང་ཨ་ནི་གདོང་པ་འདི་འདུག་ཕར་ཕྱིན་གཡས་ཕྱོགས་ལ་གཟིགས་གནང་། ཨ་ནི་གཅུས་རིལ་ལོག་དེ་འདྲའི་བྱས་སྐར་ཆ་20་ཙམ་བཞུགས་གནང་། དེ་ནས་དབུགས་ཕར་བཏང་གནང་། དེ་ནས་དཀྱིལ་མ་ལ་ཚུར་རང་འཇགས་བསྣམས་ཕེབས། ད་རེས་སླར་ཡང་ཞབས་གཡས་པ་མར་བརྐྱངས་གནང་། དབུགས་ཡར་ལེན། ཞབས་གཡོན་པ་ཡར་བསྐུམ་ནས་པུས་མོ་གཉིས་དེ་ད་གིན་ནང་བཞིན་དེ་ཕྱག་གཡས་གཡོན་གཉིས་ཀྱིས་འདུག་འཇུས་གནང་བྱས་ཨ་ནི་གྲོད་ཁོག་ལ་དམ་པོ་དམ་པོ་ཕར་དམ་པོ་སྦྱར་གནང་། ཞབས་གཡས་པ་དེ་མར་ཁ་ཐུག་བརྐྱངས་གནང་བྱས་ཞབས་ཀྱི་རྐང་པའི་གི་རྩེ་ཡར་གནམ་ལ་གྱེན་ལ་ཡར་བསླངས་གནང་། དེ་ནས་དབུགས་ཡར་ལེན་པ་དང་འདུག་སེ་གནང་། དབུགས་ཕར་བཏང་གནང་དུས་ཕྱག་གཡས་པ་གིས་པུས་མོ་གཡས་པ་ལ་གཡོན་པ་ལ་འཇུས་གནང་བྱས་གཞོགས་གཡས་ཕྱོགས་ལ་གཟིགས། འདུག་སེ་པུས་མོ་གཡོན་པ་འདི་མར་ས་གདན་ལ་ཐུག་པ་གནང་། ཨ་ནི་ཕྱག་གཡོན་པ་འདི་དབུགས་ཕར་བཏང་གནང་བྱས་གཞོགས་གཡོན་ཕྱོགས་ལ་གཅུས་རིལ་ལོག་བྱས་པས་ཕར་གཟིགས་གནང་། ཞབས་གཡས་པ་འདི་ཁ་ཐུག་བརྐྱངས་གནང་། དེ་ནས་ག་ལེར་དབུགས་ཕར་བཏང་གནང་བྱས། དཀྱིལ་མ་ལ་འདུག་སེ་འཁྱིལ་ནས། ཨ་ནི་ལྷོད་ལྷོད་བྱས་བྱས་སླར་ཡང་ཨ་ནི་ཞབས་གཡས་གཡོན་གཉིས་ཀ་ཁ་ཐུག་མར་བརྐྱངས་ནས་བཞུགས། ད་རེས་བཞི་པ་བྱས་ལྔ་པ་འདི་དབུགས་ཡར་ལེན། ཞབས་གཡས་གཡོན་གཉིས་ཀ་ཡར་བསྐུམ་བྱས་པུས་མོ་གཉིས་བསྐུམ་ནས་བྲང་ཁོག་ལ་བྲང་ལ་ཕོ་བ་འདི་ལ་ཡར་ཡག་པོ་སྦྱར། ཨ་ནི་ཕྱག་གཡས་གཡོན་གཉིས་ཀས་ཀྱིས་པུས་མོ་གཡས་གཡོན་གཉིས་ཀ་ཚུར་དམ་པོ་བྱས་ནས་འཇུས་ནས་ཨ་ནི་མདུན་འདྲེན་བྱས་བྱས་སྐར་ཆ་30 40་ག་ཚོད་བར་བཞུགས་ཐུབ་ཐུབ་བར་དུ་བཞུགས་གནང་། འདི་གིས་གྲོད་ཁོག་སྦོས་པ། ཕོ་བ་ཚབ་ཤ་རྒྱག་པ། ཆབ་ཆེན་འགག་བསྡད་པ། ཕོ་བ་སྦོས་རྐྱང་དང་ཨ་ནི་ཕོ་བ་ལ་ཡ་ཆུ་སྐྱུར་འདི་འདྲས་ཆུ་སྐྱུར་མོ་རེད་བ། ཚབ་ཤ་རྒྱབ་བྱས་ཆུ་སྐྱུར་མོ་མང་པོ་ཐོན་ཡས་འདི་གའི་རིགས་ལ་ཡ་ཐུགས་ཕན་མང་པོ་ཅིག་གསོས་ཀྱི་རེད་ཞུ་ཡས་ཡིན། དེ་ནས་དབུགས་ཕར་བཏང་གནང་བྱས་ག་ལེར་འདུག་སེ་བྱས་བྱས་ཨ་ནི་མར་ལྷོད་ལྷོད་བྱས་བྱས་རྒྱུན་ལྡན་ནང་བཞིན་ཞབས་གཡས་གཡོན་གཉིས་ཀ་ཕར་བརྐྱངས་བྱས་ཨ་ནི་ག་ལེར་བཞུགས།